ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ད་ད་ལྟ་ཁ་སང་ཁྱོད་རང་ཚོ་གིས་ང་ལ་རོགས་པ་ཡོད་ཡག་པོ་བྱས་སོང་། གང་ས་ལ་དཔེ་མ་སྲིད་ཐུགས་རྗེ་ཆེ། དེ་ད་ཅན་དི་གར་བུ་མོ་དེ་ལ་རོ། ཅན་དི་གར་བུ་མོ་དེ་གི་དཀའ་ངལ་འཕྲད་དུས་ཁྱོད་རང་ཚོས་དེ་འདྲ་ཡག་པོ་རོགས་པ་བྱས་སོང་ང་ལ་རོ། ད་དེ་རིང་ང་ཉི་མ་གསུམ་ཆགས་སོང་ཅན་དི་གར་སླེབས་ནས། དེ་རིང་ཉི་མ་གསུམ་པ་རེད། ལས་ཀ་དེ་ཚོ་གང་ས་གྲུབ་སོང་། ད་ད་ལྟ་ང་ཡར་ལོག་བསྡད་ཡོད་རོ། ད་ད་ལྟ་ང་ཡར་ལོག་བསྡད་དུས་སྐོར་ལ་ཏག་ཏག་ཁོ་རང་ཨེ་མར་ཇེན་སི་ཆགས་བསྡད་ཤག་རོ། ཨ་ནི་ད་ལྟ་དེ་Tibetan Cancer Society ཁྱོད་རང་ཚོ་ཧ་གོ་རོ། དེ་Tibetan Cancer Society གི་ཅིག་ཌའི་རེག་ཊར་ཚུལ་ཁྲིམས་ལགས། ཨ་ནི་ཁོ་རང་ཡིས་ང་ལ་ཕོན་བཏང་སོང་རོ། དེ་ནི་རྦད་ཁོ་རང་ཨེ་མར་ཇེན་སི་རེད་ཤག་ལབ་སོང་། ད་ལྟ་བུ་བསྟན་འཛིན་འགྱུར་མེད་ག་ཅིག་ཨ་ནི་ཁོ་རང་གི་ཨ་ཕ་དཔེ་ཁི་རི་ཊི་ཀལ་སི་ཅུ་ཨེ་ཤན་ག་ལ་ལྷག་བསྡད་ཤག་ཨ་ནི་ཁྱོད་རང་ཚོ་འདི་ཁྱོད་རང་ཚོ་དེ་གཅིག་ལ་ཊེཌ་དཀོན་མཆོག་ཧ་གོ་རོ། ཨ་ནི་ཊེཌ་དཀོན་མཆོག་ཁོ་རང་གི་ཨིན་སི་ཊ་གྷ་རམ་ནང་ལ་པོ་སི་ཊི་བྱས་ཤག་རོ། ཌོ་ནེ་ཤན་ཀ་ལེག་བྱས་ཤིག་འདུག་རོ། ཨ་ནི་ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཁོ་རང་གིས་ཀ་ལེག་བྱས་ཤག་ཨ་ནི་བུ་འདི་ལ་དངུལ་འབྱོར་ཤག་རོ། ཁོས་དངུལ་མང་པོ་འབྱོར་ཤག་འབྱོར་སོང་ལབ། ཡིན་ནའི་ཁོས་ད་ལྟ་དཀའ་ངལ་ག་རེ་ཞིག་འདུག་ལབ་ན། ཉི་མ་གཅིག་འདི་ཁོ་རང་ལ་འབུམ་ག་ཚོད་རེད། གསུམ་བཞི་འགྲོ་གཅིག་ཨེ་འདྲ་འགྲོ་གཅིག་ལབ་ཡི་འདུག་འདི་གམ་གཅིག་འགྲོ་ཤག་ལབ་ཡི་འདུག་ཉི་མ་གཅིག་ཁོ་རང་ང་ལ་རོ། དེ་སྔོན་ནས་འབུམ་གཉིས་འགྲོ་གཅིག་དྲུག་རེད་ཨེ་འདྲ་འགྲོ་གཅིག་ལབ་ཤག་ཡང་འདི་ནེག་སི་ཊི་ད་ལྟ་བིལ་སྟོན་དུས་ག་ལ་འབུམ་བཞི་དེ་འདྲ་འགྲོ་གཅིག་སྐད་ཆ་བཤད་འདུག་ཁོ་རང་གི་བི་ཌི་ཡོ་བི་ཡོད་རེད། ད་ལྟ་སྟོན་གི་ད་ལྟ་དེ་བཞིན་ངས་ཁོ་རང་གི་ག་རེ་ལབ་ཡི་འདུག་འོ་དེ་གང་ཚ་བི་ཌི་ཡོ་དེ་ངས་ཀྱི་སྟོན་གོ་ཨ་ནི་འོ་དེ་ལ་འོ་ད་ངས་ཀྱི་ཁྱོད་རང་ཚོ་ལ་རེ་བ་རང་བྱེད་ཀྱི་ཡོད་རོ། ང་ཅིག་ད་ཡུ་ཊུབ་ལྟ་དེ་ངས་ནམ་རྒྱུན་རོ་ནང་མི་ང་ཚོ་ང་ག་དུས་ངས་ཀྱི་ཅིག་མི་སྐྱོ་བོ་ཅིག་ལ་ག་དུས་རོགས་པ་བྱེད་འདུག་ཅིག་བི་ཌི་ཡོ་བཟོས་རོགས་པ་དགོས་འདུག་ལབ་འདུག་ཁྱོད་རང་ཚོ་དང་ཤོས་ང་ལ་རོགས་པ་བྱེད་འདུག་ར། ཨ་ནི་ཁྱོད་རང་ཚོ་གང་ཚ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འོ་དེ་འདྲ་འགྲོ་ད་ལྟ་ང་ཚོ་སྙིང་རྗེ་བུ་དེ་གི་ཨ་ཕ་ལ་རོ་ཨ་ནི་ཅིག་རོགས་པ་ཅིག་དགོས་འདུག་རོ། ཨ་ནི་ད་ལྟ་དཔེ་ཁི་རི་ཊི་ཀལ་སི་ཅུ་ཨེ་ཤན་ན་ཚ་ལབ་ན་འདི་རེད་ཤག་ཊུ་བར་ཀུ་ལོ་སིས་ཆགས་འདུག་རོ། ཨ་ནི་འདི་མཉམ་དུ་ད་ཊུ་བར་ཀུ་ལོ་སིས་དེ་བི་ཡང་དེ་ཅིག་ཉེན་ཁ་ཚ་བོ་ག་ལ་ཡོད་དེ་རེད་ཤག་ལང་སི་ནང་ལོགས་ལ་ཁྲག་འགག་འདུག་རོ། ཨ་ནི་ད་ཁྲག་དེ་འགག་འདུག་ག་ལ་ཡང་ཉེན་ཁ་ཚ་བོ་འདི་ལ་མང་ཉེན་ཁ་ཚ་བོ་ཆགས་འདུག་ད་ལྟ་འདི་གཅིག་པོ་མ་ཟད་རོ། ད་དུང་ག་རེ་འདུག་ལབ་ན་ཁོང་ཚོ་ད་ལྟ་དེ་རིང་རང་ག་ཚོད་འདུག་ལབ་ན་སྙིང་རྗེ་ཨ་ཕ་འདི་ག་ཅིག་སྙིང་རྩ་ལས་རོ། སྙིང་རྩ་འགག་ཤག་ར། ད་འོ་དུ་དུ་སྙིང་རྩ་འགག་སོང་ན་ད་རྦད་ཁོ་ར་ད་དཔེ་ཉེན་ཁ་ཚ་བོ་ཆགས་ཚར་བ། དུ་དུ་ཁོ་ར་ཏག་ཏག་ཁོ་ར་ཕར་ཚུར་གྱི་CPR་ཕར་ད་ནར་སི་དང་ཚོ་ཡོད་ར་ཌོག་ཊར་དེ་ཚོས་CPR་སྤྲད་ནས་ཡར་གསོས་ཤག་ར། གཅིག་ག་ལ་ད་ད་དུང་པའི་ཝེན་ཊི་ལེ་ཤན་ད་ལྟ་ཝེན་ཊི་ལེ་ཤན་ག་ལ་སྒར་ནས་བཞག་འདུག་ར། ད་ད་དུང་པའི་ཉི་མ་ག་ཚོད་སྡོད་དགོས་ཡོད་མེད་ཧ་གོ་ར་གོ་ཡ་མ་རེད་ཤག་ར། ཨ་ནི་ཁོ་རང་ཚོ་གང་མང་མང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ར། ད་ལྟ་བུ་འདི་ག་ཅིག་སྐད་ཆ་ཉན་རོགས་བྱེད་ར། ད་སོ་སོ་སྙིང་རྗེ་སོ་སོ་ཨ་ཕ་ལ་དཔེ་ཁ་ལོ་བར་ད་སྲོག་དེ་སྐྱབས་པ་ལ་དཔེ་དཀའ་ལས་རྒྱག་དེ་བཤད་སྙིང་རྗེ་ར་བུ་དེ། ད་ཚང་མ་ལ་ད་ང་ཚོ་གང་ཟག་སོ་སོ་ཨ་ཕ་ཡོད་རེད་ཨ་མ་ཡོད་རེད། ད་ཚང་མ་བརྩེ་བ་གཅིག་པ་གཅིག་རྐྱང་ར། འུ་ཆིན་སྐུ་མཁྱེན་སྐུ་མཁྱེན་ད་ངའི་ཡ་ཅིག་སབ་སི་ཀ་རའི་བར་ཡོད་ར། ཁྱོད་རང་ཚོ་གང་མང་མང་ཁོ་ལ་དངུལ་དེ་བསྐུར་རོགས་བྱེད་ཞུ་ཡ་ཡིན་ར། གཅིག་ག་ལ་ད་ལྟ་ཁོ་གི་སྐད་ཆ་བཤད་ཡོད་ཅེ་ར། འོ་དེ་ངས་ད་ལྟ་རང་དེ་ནས་བཞག་གོ་ཁོ་ཅིག་བེང་ཨེ་ཀའུན་ཊི་བྱས་གུ་གལ་པེ་བྱས་ཕར་ཚུར་ནས་ཝེ་སི་ཊརན་ཡུ་ནི་ཡན་བཏང་ཡ་ན་ཁོ་ཅིག་མིང་དང་དེ་ཚོ་གང་ཚ་ཡོད། ཇི་པེ་དང་ཚང་མ་དེ་ག་རང་ཁོ་མདུན་ལ་བཞག་བཞག་གོ་ར། ཨ་ནི་ཁྱོད་རང་ཚོ་གང་མང་མང་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་རོགས་པ་བྱེད་རོགས་བྱེད། ང་གཅིག་ག་ལ་ད་ལྟ་ཅན་དི་གར་ནས་བིལ་ལ་འགྲོ་དུས་ལམ་ཁ་ད་ལྟ་ཕྱེད་ཀ་ཡག་པོ་སླེབས་མ་སོང་ར། ད་འདི་མ་བཟོས་རང་བཟོས་ཐུག་སོང་ར། འོ་བྱས་ནས་ད་ང་ཚོ་བོད་པ་ར་བ་ད་སྙིང་རྗེ། ད་ང་ཚོ་བོད་པ་ལ་སྙིང་རྗེ་ལབ་དེ་ཡོད་ར་བ། ཨ་ནི་གཅིག་ག་ལ་སོ་སོ་གི་སྙིང་རྗེ་ད་ཚང་མས་ཀ་མ་ཡི་བྱེད་དགོས་ར་དེ་ཡིན་ནས། ད་མི་གཅིག་སྲོག་སྐྱབས་པ་ལ་ར་སྙིང་རྗེ་བུ་གཅིག་གི་ཨ་ཕ་སྲོག་སྐྱབས་པ་ལ་ར་སྐུ་མཁྱེན་སྐུ་མཁྱེན་རོགས་པ་བྱེད་རོགས་བྱེད། ཁོ་ཅིག་བི་ཌི་ཡོ་ད་ལྟ་རང་ངས་སྟོན་འོ་ར་ལགས་སེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་འགྱུར་མེད་ཡིན། རང་ཚོ་ང་ལ་ཊེཌ་དཀོན་མཆོག་ལགས་ཀྱི་པོ་སི་ཊི་ནས་ངོ་ཤེས་ཀྱི་ཡོད་ཀྱི་རེད། ཡོ་གེཤ་ལབ་མཁན་མི་གཅིག་ག་ཅིག་པོ་སི་ཊི་བླུགས་ཡོད་རེད། ཉི་མ་གཅིག་སྔོན་ལ་ཊེཌ་དཀོན་མཆོག་ལགས་ཀྱི་ཕ་ཡུལ་ངའི་པཱ་ལགས་རེད། ཊེཌ་དཀོན་མཆོག་ལགས་ཀྱི་པོ་སི་ཊི་བླུགས་དུས་སྐབས་དུ་ཌོ་ནེ་ཤན་ང་ལ་དཔེ་མང་པོ་རག་སོང་། དཔེ་ཐུགས་རྗེ་གནང་། ཚང་མ་བྱེད་དུ་ཚང་མ་ང་ལ་རོགས་པ་བྱེད་ཡ་བྱེད་དུ། ཨ་ནི་ཌོ་ནེ་ཤན་འདི་རག་དུས་སྐབས་དུ་ང་བསམ་སོང་གི་ཕ་གི་རང་གི་འགྲིག་འགྲོ་གི་རེད། ཧན་ད་ང་ཧོ་སི་པི་ཊལ་ལ་སླེབས་དུས་སྐབས་དུ་ཧོ་སི་པི་ཊལ་ལ་ཧན་ད་རང་ང་སླེབས་ཚར་ཟིན། སར་ཇི་རི་ཅིག་ཆགས་ཚར་ཟིན་རེད། ཨ་ནི་ང་ལ་སར་ཇི་རི་བྱེད་ཡ་ངེས་ནས་ཧོ་སི་པི་ཊལ་གི་འདི་ལ་རེད་གི་འབུམ་བཞི་དང་ལྔ་དཀྱིལ་མ་ལ་སླེབས་ཀྱི་རེད། ད་སར་ཇི་རི་ཆགས་ཚར་ཡ་རྗེས་ནས་ཉི་མ་གཅིག་ནང་ལོགས་རང་ཁོང་ཚོའི་ལབ་ཀྱི་འདུག་གི་འབུམ་བཞི་དང་ཕྱེད་ཀ་རེད། ཧན་ད་ཡང་སི་ཅུ་ཨེ་ཤན་ཀི་རི་ཊི་ཀལ་ཡོད་རེད། ཨ་ནི་ཧན་ད་ཡང་ཉི་མ་ཁ་ཤས་ཤིག་ཡང་སྐྱོ་ཝེན་ཊི་ལེ་ཊར་ལ་བསྡད་ཡ་རེད་འདུག་ང་རང་ཚང་མ་ལོ་ལ་རེ་བ་ཡོད། ཐུགས་རྗེ་གནང་། སྐུ་མཁྱེན། རོགས་པ་སུ་བི་ང་ལ་བྱེད་ཡ་ཡིན་ན་ཧན་ད་པར་ང་ལ་རོགས་པ་དཔེ་མང་པོ་དགོས་འདུག་ཧན་ད། ཧན་ད་ང་ས་ཀེད་མེག་སི་ཧོ་སི་པི་ཊལ་ལ་ཡོད། ཨ་ནི་སྐུ་མཁྱེན། རོགས་པ་ག་ཚོད་བྱེད་ཐུབ་ཀྱི་ཡོད་ན་ང་ལ་བྱེད་རོགས་བྱེད། ཚང་མ་ལོ་ལ་འདི་ངེད་ཀྱི་རེ་བ་ཡིན། ང་ད་ལྟ་ང་རང་མཉམ་དུ་Tibetan Cancer Society ཡི་ཌའི་རེག་ཊར་སར་ཡོད། ཌའི་རེག་ཊར་སར་གྱི་མི་དཔེ་མང་པོ་ཡོད་འདུག་ཧ་ད་དེ་ལ་སྐད་ཆ་ཡང་བཤད་ཀྱི་འདུག་གི་ག་རེ་བྱས་ནས་འདི་མང་པོ་བིལ་བབས་བྱས་ནས་འདི་མང་པོ་བིལ་བབས་རེད། སྔོན་ལ་ལོགས་ཀ་དང་རྗེས་ལ་བིལ་ལོགས་ཀ་ག་རེ་བྱས་ནས་སླེབས་དགོས་རེད་ལབ་ནས་མི་དཔེ་མང་པོ་ཌོག་ཊར་དང་གང་ཟག་ཡོད་འདུག་སྐད་ཆ་བཤད་རེད། བཤད་ཚར་ན་ཡང་སི་ཊིལ་ཡང་བསྐྱར་པྲོ་སི་ཇར་ཁ་ཤས་ཡོད་རེད། བྱེད་དགོས་རེད། འདི་བྱེད་དུས་ང་ཚང་མ་ལོ་ལ་རེ་བ་རྒྱག་ཡིན། སྐུ་མཁྱེན། ཌོ་ནེ་ཤན་ག་ཚོད་བྱེད་ཐུབ་ཀྱི་ཡོད་ན་ང་ལ་སྐུ་མཁྱེན་བྱེད་རོགས་བྱེད། ཨ་ནི། Thank you so much for your help and I hope all of you are safe and secure. Thank you. ཅོ་ཅོ་ང་བསྟན་འཛིན་འགྱུར་མེད་ཡིན། ཨ་ནི་ང་རང་ལ་རོགས་པ་བྱེད་ཡ་ཆེད་དུ་ཐུགས་རྗེ་གནང་ལབ་ཡ་སྔོན་ནས་རང་ང་ད་རོགས་པ་དཔེ་མང་པོ་དགོས་འདུག་འདི་བྱས་ནས་རང་ང་རེ་བ་དཔེ་མང་པོ་ཡོད། མི་གང་ཟག་ལ་རེ་བ་རྒྱག་བསྡད་ཡོད། ཨ་ནི་རང་རོགས་པ་བྱེད་ཡ་འདི་ང་དཔེ་ཐུགས་རྗེ་གནང་། ཨ་ནི། Thank you. ཨོ་ད་ཁྱོད་རང་ཚོ་ད་ལྟ་དེ་བུ་དེ་གི་སྙིང་རྗེ་བུ་ཞིག་འདུག་ཁོ་རང་གི་དཀའ་ངལ་ག་ཚོད་ཡོད་མེད་དེ་ཁྱོད་རང་ཚོ་མཐོང་ཡོད་ཀྱི་རེད། བུ་དེ་དངོས་གནས་དཀའ་ངལ་འདུག་སྙིང་རྗེ། མིག་ཡག་པོ་ཞིག་ལྟ་ཕོད་མི་འདུག་མིག་ཆུ་གང་བསྡད་ཤག་སྙིང་རྗེ་བུ་དེ་ར། ད་ང་ཚོ་ཚང་མ་དེ་ག་རང་རེད། སྙིང་རྗེ། སོ་སོ་ཨ་ཕ་ཡོད་ནི་རེད། ཨ་མ་ཡོད་ནི་རེད། འདི་ཅིག་ད་སྲོག་གི་ཉེན་ཁ་སླེབས་བསྡད་འདུག་ག་ལ་སྙིང་རྗེ། ད་ཅིག་ང་ཚོ་ཧ་རུ་བ་རུ་བྱས་ནས་ཅིག་ཡོད་ཨ། སྙིང་རྗེ། སྒོར་མོ་10་མེད་ནི་རེད། 20་མེད་ནི་རེད། ག་ཚོད་ཡིན་ནི་རོ། རོགས་པ་བྱེད་རོགས་བྱེད་ལབ་ཞུ་ཡ་རོ་སྙིང་རྗེ། ང་ཡིན་ནི་དཔེ་སེམས་པ་སྐྱོ་སོང་རོ་སྙིང་རྗེ། ད་ང་རང་ཐོག་ནས་ག་བྱེད་ཐུབ་ས་རེད་ལབ་པ་ཡིན་ན། ད་ང་རང་ཐོག་ནས་ཨ་ནི་ཁྱོད་རང་ཚོ་ཐོག་ཁོ་རང་གི་ད་ལྟ་དཀའ་ངལ་དེ་ནི་ཁྱོད་རང་ཚོ་མདུན་ལ་ཅིག་སླེབས་ཐུབ་ཡ་ཅིག་བྱས། ཨ་ནི་ཁྱོད་རང་ཚོ་གི་ཁོ་ལ་རོགས་པ་བྱེད་ཐུབ་ཡ་ཅིག་བྱས། ང་རང་ཐོག་ནས་ད་དུང་ཅིག་ཁོ་རང་གི་ཇི་པེ་ནང་ལ་ད་ལྟ་རང་ང་ཚོ་ད་རྒྱ་གར་སྡོད་ཀྱི་ར། ད་ལྟ་རང་ད་ལྟ་ཁོ་རང་གི་ཇི་པེ་ནང་ལོགས་ལ་ང་རང་ཐོག་ནས་ཨ་ནི་སྒོར་མོ་1000་ཅིག་ཁོ་རང་ཨ་ཕ་གི་ཅིག་སྲོག་སྐྱབས་ཐུབ་ཡ་ལ་ཨ་ནི་ང་དེ་ད་ལྟ་ཞལ་འདེབས་ཅིག་བྱས་ཡིན། ཁྱོད་རང་ཚོ་བའི་སྐུ་མཁྱེན་སྐུ་མཁྱེན་ཨ་འདྲ་བྱེད་རོགས་བྱེད་རོགས། སྒོར་མོ་10་20་མ་ཟད་མེད་ནའི་རེད། ཌོ་ལར་10་ཡིན་ནའི་རེད། ཌོ་ལར་50་ཡིན་ནའི་ཌོ་ལར་100་ཡིན་ནའི་རེད། སྲོག་སྐྱབས་རོགས་བྱེད་སྙིང་རྗེ། ཁོ་རང་ཚོའི་ཨ་ཕ་དེ་བུ་དེ་ག་ཅིག་ཨ་ཕ་དེ་སྲོག་སྐྱབས་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཁོ་རང་ག་ཅིག་ཨིན་ཇི་ག་ཅིག་དེ་ཌི་ཊེལ་ཅིག་ཡོད་ར། ག་རེ་ཆགས་ཡོད་མེད་དེ་གང་ཟག་ངེད་ཀྱི་སའིཌ་ལ་བཞག་ཤོག་ར། ཁྱོད་རང་ཚོ་གི་གལ་སྲིད་ཨིན་ཇི་ག་ཅིག་ཀློག་ཐུབ་ན་ཡང་ཨིན་ཇི་ཀློག་ཤེས་ན་ཨིན་ཇི་ཀློག་ནས་ཡང་ཡག་པོ་མགོ་ཚུགས་ཀྱི་ཡོད་ན་ཁྱོད་རང་ཚོ་དེ་ག་རང་མགོ་ཚུགས་འགྲོ་ར། འོ་དེ་འདྲ་རེད། ཨ་ནི་ཀོན་ཊེག་བྱས་དེ་གང་ཟག་ཁོ་རང་རང་ལ་བྱེད་རོགས་བྱེད་ར། ཨ་ནི། སྐུ་མཁྱེན་ཁོ་རང་རང་ལ་འབྲེལ་བ་གནང་རོགས་བྱེད། དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ང་གི་ཡུ་ཊུབ་སབ་སི་ཀ་རའི་བར་ཁྱོད་རང་ཚོ་ག་དུས་ཡིན་ནའི་ང་མཉམ་དུ་འདུག་རོགས། ག་དུས་རོགས་པ་ཡོད་ནའི་ཁྱོད་རང་ཚོ་བྱེད་འདུག་འོ་དེ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་རང་ཚོ་གོང་ས་མཆོག་གི་ལམ་ཁ་དེ་ལ་ང་ཚོ་འགྲོ་དགོས་རེད། དེ་ཕྱིན་ད་ད་ལྟ་འདས་པའི་དུས་ཚོད་དེ་ལ་སྙིང་རྗེ་ཨ་ཕ་དེ་སྲོག་སྐྱབས་པ་ལ་འོ་དེ་ག་རང་ལམ་ཁ་ལ་འགྲོ་རོགས་བྱེད་ལབ་ཞུ་ཡ་ཡིན། ད་ང་རང་ཚོ་བོད་པ་ག་པར་ཡོད་ནའི་ཡིན་གཅིག་མིན་གཅིག་རོགས་པ་གནང་རོགས་གནང་ལབ་ཞུ་ཡ། བུ་དེ་ཨ་ཕ་དེ་སྲོག་སྐྱབས་རོགས་གནང་། ཚང་མ་ལོ་ཐུགས་རྗེ་ཆེ། འདི་བི་ཌི་ཡོ་འདི་གང་མང་མང་ཤེར་བྱེད་རོགས་བྱེད། ག་ཚོད་ཤེར་མང་བ་བྱེད་པ་ཡིན་ན་བུ་དེ་ལ་ཞལ་འདེབས་རག་མང་པོ་རག་ཡ་གི་ཨ་ནི་རེ་བ་ཡོད་རེད། ཨ་ནི་ཐུགས་རྗེ་གནང་ཚང་མ་ལོ།